ད་ནང་པ་སངས་རྒྱས་པའི་ཆོས་ཀྱི་ལོ་རྒྱུས་བཤད་པར་བྱེད་པ་ལ་ཡང་ག་རེ་བཤད་དགོས་རེད་ཟེར་ན། ནང་པའི་གི་འབྱུང་ཁུངས་དེ་ནང་པ་སངས་རྒྱས་པའི་ཆོས་དང་པོ་ཡོང་ས་རྒྱ་གར་རེད་བ། དེ་འདྲ་ཡིན་ཙང་རྒྱ་གར་གྱི་ལོ་རྒྱུས་བཤད་དགོས་པ་དེ་གལ་ཆེན་པོ་ཆགས། ང་ཚོའི་གི་རྒྱ་གར་གྱི་ལོ་རྒྱུས་བཤད་སོང་ན། ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ་ཆོས་དང་། ལྷག་པར་དུ་གསང་སྔགས་ཀྱི་ཆོས་ཀྱི་འབྱུང་ཁུངས་ག་འདྲ་ཡིན་པ། འབྱུང་རྩ་ག་འདྲ་ཡིན་པ། དེ་ཤེས་ཡག་དེ་ལས་སླ་པོ་ཞེ་པོ་ཆགས། ད་དེ་ཚོ་ཡག་པོ་ཤེས་སོང་ན། ཨ་ནི་གཞི་ནས་ཅིག་ང་ཚོ་ཅིག་ཕྱི་ཡི་རྣམ་པ་ཙམ་དང་ཆོ་ག་ཕྱག་ལེན་ཙམ་ལ་ཡང་མགོ་འཁོར་ནས་མི་སྡོད་པ། དེ་ནི་ནང་པ་སངས་རྒྱས་པའི་ཆོས་དང་ལྷག་པར་དུ་གསང་སྔགས་ཀྱི་ཆོས་ལ་ཡང་ཅིག་གོ་བ་དང་། ཨ་ནི་ཅིག་ག་རེ་ཞུ་རེད། ཚོར་སྣང་གསར་པ་རུ་སླེབས་བྱས། དེའི་གི་གོ་བ་དང་ཚོར་བ་སྐྱེ་བ་དེ་ལ་བརྟེན་ནས་རིམ་པས་བཞིན་དུ་ཨ་ནི་ཅིག་སངས་རྒྱས་ཀྱི་དགོངས་པ་ཇི་བཞིན་དུ་རྟོགས་ཐུབ་ཡག་ལ་ཕན་ཐོགས་ཡོང་གི་རེད། དེ་འདྲ་ཡིན་པའི་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནང་པ་སངས་རྒྱས་པའི་གི་ཆོས་ཀྱི་ཅིག་བྱུང་བ་ཟེར་ན་འདྲ་འདུག་ཆོས་ཀྱི་ལོ་རྒྱུས་མ་བཤད་གོང་ལ་ཡང་གནའ་རབས་ཀྱི་རྒྱ་གར་གྱི་སྤྱི་ཚོགས་ཀྱི་རྒྱབ་ལྗོངས་དང་འཚོ་བ་སྐྱེལ་སྟངས་དང་། ད་ག་ནང་བཞིན་ལྟ་བ་དང་གྲུབ་མཐའ་ཤེས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་དང་ཕན་ཐོགས་ཆེན་པོ་འདྲ་ཅིག་ཏུ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ང་རང་འདྲ་པོ་ཅིག་ཆ་བཞག་པ་ཡིན་ན། ང་རང་དམིགས་བསལ་ལོ་རྒྱུས་ལ་ཡང་སྦྱངས་པ་བྱེད་མྱོང་ཡོད་མ་རེད། སློབ་སྦྱོང་བྱེད་མྱོང་ཡོད་མ་རེད། ལྷག་པར་དུ་རྒྱ་གར་ལྟ་བུ་ཤེས་རིག་གི་ལོ་རྒྱུས་དཔེ་ཕྱུག་པོ་ཡོད་པ་དེ་འདྲའི་གི་དཔེ་རྒྱལ་ཁབ་ཆེན་པོ་ཅིག་གི་ལོ་རྒྱུས་དེ་མི་ང་འདྲ་པོ་ཅིག་གིས་བཤད་ཐུབ་ཡ་ཡོད་མ་རེད་ལ། མ་བཤད་ཐུབ་ཡ་ཡང་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ཡིན་ན་ཡང་ང་རང་ཚོའི་བོད་པའི་ནང་ལོགས་ལ་ཡ་ནམ་རྒྱུན་ཅིག་རྒྱ་གར་གྱི་གནའ་བོའི་གི་ཤེས་རིག་གི་ལོ་རྒྱུས་བཤད་མཁན་དཀོན་པོ་འདུག་བ། ད་ག་ནང་བཞིན་གྱི་ནང་པ་སངས་རྒྱས་པ་སྤྱི་དང་བྱེ་བྲག་ཏུ་གསང་སྔགས་ཀྱི་སྐོར་ལ་ཡང་ལོ་རྒྱུས་བཤད་མཁན་དཀོན་པོ་ཆགས་བསྡད་ཡོད་རེད། དེ་འདྲའི་དཀོན་པོ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ད་རེས་ཅིག་ཚང་མ་ལོ་ལ་ཡང་སྐུལ་མ་བཟང་པོ་རུ་ཅིག་ཡོང་ཡག་གི་ཆེད་དུ། ཨ་ནི་ངས་ཅིག་ཨུ་ཚུགས་ཆེན་པོ་ཨུ་ཚུགས་ཆེ་ཙམ་བྱས། ཨ་ནི་གདོང་པ་ཐུག་ཙམ་བྱས་ནས་མ་ཞུས་རང་ཞུས་རེད་འདུག་བ། དེ་ཅིག་དོན་དག་ངོ་ཚ་པོ་རེ་ཞིག་འདུག་དེ་ཡིན་ན་ད་ངོ་ཚ་པོ་ཡོད་ན་ཅིག་པགས་པ་མཐུག་པོ་འདྲ་ཅིག་ཕར་བཀབ་བྱས། དེ་ནས་མ་ཞུས་རང་ཞུས་རེད་ཤག་དེ་འདྲ་ཡིན་དུས་ཙང་ན་ད་དང་པོ་ནས་ཚང་མ་ལོག་ཅིག་བཟོད་པ་བཞེས་རོགས་གནང་། ངས་དེ་བ་ཡང་ཅིག་མ་འགྲིག་པ་དང་ཅིག་ནོར་འཁྲུལ་རབ་དེ་འདྲ་བྱུང་པ་ཡིན་ན་ད་ལྟ་ནས་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་ཨ་ནི་བཟོད་པ་བཞེས་རོགས་གནང་ཞུ་ཡ་ཡིན། ད་སྔ་ཙམ་མ་ཞུས་ན་ཡང་རྗེས་མ་དགོངས་པ་ཚོམ་ན་ཡང་དཔེ་བཟང་། ད་དེ་ནས་ད་གཤམ་ལ་བཤད་ཡོང་དུས་ད་རྒྱ་གར་སྐོར་བཤད་འོར་བ། ད་རྒྱ་གར་བཤད་དུས་ཙང་ད་རྒྱ་གར་དེ་ཨ་ནི་ང་རང་ཚོའི་གི་ལྷོ་ཨེ་ཤི་ཡའི་གི་གླིང་ལ་ཡང་གནས་ཡོད་རེད་པ། ལྷོ་ད་ག་རེ་ཟེར་ཨེ་ཤི་ཡའི་གླིང་ལ་ཡོད་པ་ཅིག་ཨེ་ཤི་ཡ་དེ་ལ་ཡང་ཨ་ནི་ད་ཤར་ལྷོ་ནུབ་བྱང་གི་དབྱེ་བ་ཕྱེ་འདུག་བ། བྱས་ཙང་དེ་གོ་ཨེ་ཤི་ཡའི་གི་ལྷོ་ལ་ཡོད་པ་ཅིག་ལྷོ་ཡི་གི་གླིང་ཕྲན། Indo Subcontinent ཟེར་བ་རེད་པ། ད་གང་ལྟར་ཁོ་གླིང་ཕྲན་ཟེར་ན་འདྲ་འདུག་གང་ལྟར་ཨེ་ཤི་ཡ་དེ་གླིང་ཆེན་པོ་ཅིག་རེད་པ། དེའི་གི་ད་དུམ་བུ་འདྲ་ཅིག་ཆགས་བསྡད་ཡོད་རེད་པ། ད་དེ་ལ་ཡང་གནས་བསྡད་པའི་གི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། རྒྱ་གར་གྱི་ཤེས་རིག་ལ་ཡང་ཞིབ་འཇུག་ག་ཚོད་ཅིག་གི་གཏིང་ཟབ་པོ་བྱས་པ། དེ་ཚོད་ཅིག་གིས་ང་ཚོས་ག་རེ་ཧ་གོ་རེད་ཟེར་ན། རྒྱ་གར་གྱི་ཤེས་རིག་དེ་འགྲོ་བ་མིའི་གི་ཤེས་རིག་གི་ལོ་རྒྱུས་ཀྱི་ཁྲོད་ལ་ཡང་ཧ་ཅང་གི་གལ་གནད་ཆེན་པོ་ཡིན་བསྡད་པ་ཅིག་ཡིན་པ་ཅིག་ང་ཚོས་ར་སྤྲོད་ཡོང་བསྡད་ཡོད། དམིགས་བསལ་དུ་རྒྱ་གར་གྱི་སྐད་སྦྱོར་བ་དང་རྒྱ་གར་སྐད་ལྷག་པར་དུ་འདི་ལེགས་སྦྱར་གྱི་སྐད་སོགས་མར་བ་ལེགས་སྦྱར་གྱི་སྐད་དང་ཨ་ནི་ནུབ་ཕྱོགས་ཀྱི་གླིང་ཆེན་ཁག་གི་སྐད་མང་པོ་ཅིག་ཁོ་ཚོ་རྒྱུད་པ་གཅིག་པ་ཆགས་ཡོད། རྒྱ་གར་སྐད་དང་ནུབ་ཕྱོགས་ཀྱི་གླིང་ཆེན་མང་པོ་ཅིག་གི་སྐད་ཡིག་དེ་རྒྱུད་པ་གཅིག་པ་དུ་ཆགས་ཡོད། ད་ནང་བཞིན་གྱི་རྒྱ་གར་གྱི་ཆོས་ལུགས་དར་སྤེལ་བྱེད་ཡག་གི་འབྲེལ་ལམ་ལ་བརྟེན་བྱས་ནས་ཨ་ནི་རྒྱ་གར་གྱི་ལྟ་གྲུབ། ཆོས་ལུགས་འདྲ་མི་འདྲ་གི་ལྟ་གྲུབ་རེད། ཨ་ནི་ད་ནང་བཞིན་ཅིག་རྒྱ་གར་གྱི་བསམ་བློའི་གི་འདུ་ཤེས། དེ་ཚོ་ཡིན་པས་ན་ཅིག་ཤར་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཅིག་ལ་ཡང་ཁྱབ་སྤེལ་བྱུང་ཅིག་ད་དཔེར་ན་ང་ད་བོད་དེ་ན་ཚུད་ཡོད་རེད་པ། འོ་ད་དེ་ལ་སོགས་པའི་ཤར་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཅིག་ལ་ཡང་ཁྱབ་སྤེལ་བྱུང་ཅིག་གང་ལྟར་རྒྱ་གར་གྱི་ཤུགས་རྐྱེན་དེ་གང་ལྟར་འཛམ་གླིང་ཤར་ནུབ་ཡོངས་རྫོགས་ལ་ཡང་ སླེབས་བསྡད་པ་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་དུ་རྒྱ་གར་དེ་ཨ་ནི་ཆོས་ལུགས་ཆེན་པོ་གསུམ་དང་ལྟ་གྲུབ་ཆེན་པོ་དྲུག་གི་འབྱུང་གནས་ཆགས་བསྡད་ཡོད་རེད། དེ་ལ་བརྟེན་ནས་ཨ་ནི་ག་རེ་ཧ་གོ་ཐུབ་ཀྱི་རེད་ཟེར་ན། རྒྱ་གར་དེ་འགྲོ་བ་མིའི་གི་ནང་སེམས་ཀྱི་དཔལ་ཡོན་དར་འཕེལ་ཆེན་པོ་ཞེ་པོ་ཅིག་ཨ་ནི་རྒྱ་གར་གྱི་ལུང་པའི་ནང་ལོགས་ལ་ཡང་བྱུང་བསྡད་པ་ཅིག་ཡིན་པ་ཅིག་དེ་ང་ཚོས་ཧ་གོ་ཐུབ་ཀྱི་རེད། ག་རེ་ཟེར་ན་ཁོ་ལུང་པ་འདི་གཅིག་པུ་ལ་བརྟེན་ནས་ལུང་པ་འདི་གཅིག་པུའི་ནང་ལོགས་ནས་ཨ་ནི་ཆོས་ལུགས་ཆེན་པོ་གསུམ་དང་ལྟ་གྲུབ་ཆེན་པོ་དྲུག་བྱུང་བ་རེད། ད་ཆོས་ལུགས་ཆེན་པོ་གསུམ་ལྟ་གྲུབ་ཆེན་པོ་གསུམ་དྲུག་དེ་ག་རེ་ག་རེ་རེད་ཟེར་ལབ་པ་ཡིན་ན་ད་དེ་རྗེས་མ་ཞུ་ཆོག་བྱས། དེ་རིང་ཞུ་མི་དགོས་བྱས། རྒྱ་གར་གྱི་ཤེས་རིག་ཞིབ་འཇུག་བྱེད་ཡག་ལ་ཡང་ཐོག་མར་ཅིག་རྒྱ་གར་གྱི་ཤེས་རིག་དེ་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་ཤེས་དགོས་པ་དེ་གལ་ཆེན་པོ་ཆགས་ཡོད་རེད་བ། བྱས་ཙང་ད་ལྟ་རྒྱ་གར་གྱི་བྱང་ཕྱོགས་ལ་ཡང་ད་ལྟ་རྒྱ་གར་གྱི་ལྕགས་རི་རིང་མོ་ད་རྒྱ་ནག་ལ་ལྕགས་རི་རིང་མོ་ཟེར་ཡག་ཡོད་རེད་བ། འོ་ད་དེ་ནང་བཞིན་བྱས་ཅིག་རྒྱ་གར་ལ་ཨ་ནི་ད་ལྟ་དེ་ར་ཇི་སི་ཐན་རི་ངོགས་ཀྱི་བཙན་རྫོང་ཟེར་ཡག་ཅིག་ད་དེ་འདྲ་ཅིག་ཡོད་བསྡད་པ་ཡིན་པ་རེད། ད་དེ་ལྕགས་རི་དེ་འདྲ་ཅིག་ཡོད་བསྡད་པ་ཡིན་པ་རེད། ད་དེ་ལྕགས་རི་དེ་ངས་ཞུ་དགོས་ཡག་རྒྱུ་མཚན་ག་རེ་ཟེར་ན། སྤྱིར་བཏང་གི་དེ་ལྕགས་རི་དེ། ད་ལྕགས་རི་དེ་པར་འདི་འདྲ་ཅིག་ཡོད་རེད་ད། ལྕགས་རི་དེ་པར་འདི་འདྲ་ཅིག་ཡོད་རེད། ད་དེ་ལྕགས་རི་དེ་བཟོ་ཡག་དེ་ཕལ་ཆེར་དུས་རབས་བར་མའི་སྐབས་ལ་ཡ། རྒྱ་གར་གྱི་དུས་རབས་བར་མའི་སྐབས་ཕལ་ཆེར་དུས་རབས་8པ་དེ་འདྲའི་སྐབས་ལ་བྱུང་མེད་འགྲོ། ད་དེ་འདྲ་ཅིག་རེད། ད་དེ་གི་བྱུང་ཡག་དེ་ད་ཕྱིས་སུ་བྱུང་བ་རེད། དེ་ཡིན་པས་ན་ཡང་ད་དེ་གི་ག་རེ་མཚོན་གྱི་ཡོད་རེད་ཟེར་ན། ལྕགས་རི་འདི་ཡོད་པ་དེ་གིས་ཨ་ནི་རྒྱལ་ཁབ་གཞན་དག་ལ་ཡང་འབྲེལ་བ་བྱེད་ཡག་ལ་ཡང་ཁོས་ཚོད་འཛིན་བྱེད་ཀྱི་ཡོད་པ་ཅིག་ཚོད་འཛིན་བྱེད་ཀྱི་ཡོད་པ་ཅིག་དང་ཕར་ཚུར་འགྲོ་ཡག་ལ་ཡང་ཁོ་ལྕགས་རི་ཅིག་བརྒྱབ་ཡོད་ཙང་ཨ་ནི་ཁོ་འགྲོ་ཡག་སྟབས་བདེ་པོ་ཡོད་མ་རེད་པ། དེ་སྟབས་བདེ་པོ་མེད་པ་ཡིན་དུས་ཙང་ནས་ཨ་ནི་ད་མི་མང་པོ་ཅིག་ད་ཅིག་ཕྱི་མི་ནང་ལ་མི་བཏང་ནང་མི་ཕྱི་ལ་མི་བཏང་ཡག་ད་དེ་འདྲའི་རིགས་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་རྒྱ་གར་ནང་ལོགས་ལ་ཡང་ཅིག་རྒྱལ་ཁབ་གཞན་དང་མི་འདྲ་བའི་གི་གོམས་སྲོལ་མང་པོ་ཅིག་ཨ་ནི་ད་ལྟ་བར་དུ་རྒྱུན་འཛིན་བྱས་ཐུབ་ཡོད་རེད། སྲུང་སྐྱོབ་བྱས་ཐུབ་ཡོད་རེད། དེ་ངས་ཞུ་དགོས་བསམ་དྲན། ལྕགས་རི་དེ་ཞུས་བྱས་ཞུ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ད་རྒྱ་གར་ནང་ལོགས་ལ་ཡ་གང་ལྟར་ཅིག་གནའ་བོའི་གི་གནའ་སྔ་མོའི་གི་ཁོ་རང་ཚོའི་ཅིག་ཤེས་རིག་ཟེར་ན་འདྲ་འདུག་གོམས་སྲོལ་མང་པོ་ཅིག་ད་ལྟ་བར་དུ་ད་ལོ་ངོ་སྟོང་ཕྲག་མང་པོ་ཕྱིན་པ་ཡིན་ན་ཡང་ད་དུང་ཡིན་ན་ཡང་ཁོ་ཚོའི་གི་དེ་མ་རྒྱུན་འཛིན་བྱས་བྱས་བསམ་པར་བས་མུ་མཐུད་ནས་ཨ་ནི་འཛིན་སྐྱོང་སྤེལ་གསུམ་བྱས་བྱས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འདི་འཛིན་སྐྱོང་སྤེལ་གསུམ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཨ་ནི་དེ་ཡོད་དགོས། ད་དེ་འདྲས་ཀྱི་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་ཡག་དེ། ད་རྒྱུ་མཚན་འདྲ་པོ་དེ་ག་རེ་ཟེར་ན། ད་ད་གིན་གོང་དུ་དཔེ་མཚོན་ཞུས་པ་ནང་བཞིན་གྱི་ཨ་ནི་རྒྱ་གར་ལ་ཡང་ད་དེ་འདྲས་ཀྱི་དཔེར་ན་ད་དེ་དཔེ་མཚོན་ཙམ་རེད། ད་གིན་ངས་ཀྱི་མཁར་དེ་འདྲས་ཡོད་རེད་ཟེར། རྫོང་དེ་འདྲས་ཡོད་རེད་ཟེར་དེ། ད་གང་ལྟར་ཁོ་རྫོང་དེ་འདྲས་རིང་པོ་ཅིག་ཡོད་པ་ཡིན་དུས་ཙང་ལྕགས་རི་འདྲ་པོ་རིང་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ཨ་ནི་དེའི་གི་དཔེ་སྲུང་སྐྱོབ་བྱས་བྱས་ཨ་ནི་ད་ཅིག་སོ་སོའི་གི་ག་རེ་ཞུ། རྒྱ་གར་ནང་ལོགས་ལ་ཡ་ཨ་ནི་རྒྱལ་ཁབ་གཞན་དག་མི་རིགས་གཞན་དག་གི་ཚུར་བཙན་འཛུལ་བྱེད་ཡག་ལ་ཡ་ཨ་ནི་ཁོ་བཀག་སྡོམ་བྱེད་ཡག་ཅིག་དང་། ད་ག་ནང་བཞིན་གྱི་ཨ་ནི་རྒྱ་གར་ནང་གི་མི་དེ་ཚོ་ཡིན་ནའི་ཕྱི་ལོགས་ལ་ཡ་གང་བྱུང་མང་བྱུང་འགྲོ་ཡག་མེད། འགྲོ་ཐུབ་ཀྱི་མེད་པ་ཡིན་དུས་ཙང་ད་ཕན་ཚུན་གྱི་འབྲེལ་བ་དེ་ཁོ་ཉུང་ཉུང་ཆགས་བསྡད་ཡོད་རེད་བ། འབྲེལ་བ་ཉུང་ཉུང་བྱས་པ་དེ་ལ་བརྟེན་ནས་ཀྱི་སོ་སོའི་གི་ས་ཆ་དེའི་གི་ཨ་ནི་ད་གོམས་སྲོལ་ཟེར་ན་འདྲ་དང་ལུགས་སྲོལ་ག་རེ་ཡིན་པ་དེ་ཨ་ནི་མུ་མཐུད་ནས་ཅིག་གནས་ཐུབ་ཡག་རེད་པ་ཅིག་ལ་ཡ་ཁོ་རང་ཕན་ཐོགས་རུ་བྱུང་བསྡད་ཡོད་རེད་པ། ད་དེའི་རྒྱུ་མཚན་ལ་བརྟེན་ནས་ད་ངས་ཀྱི་མཚོན་བྱེད་རུ་འདི་ཞུ་དགོས་ཡ་དེ་རྒྱུ་མཚན་རུ་འདུག་ཟེར། ད་ཕལ་ཆེར་དེ་ལ་ཡ་གནས་སྐབས་ཅིག་བར་མཚམས་ཅིག་བཞག་བཞག་ན་དགའ་སོ་མ་རེད་པས། ད་བར་མཚམས་ཅིག་བཞག་བྱས་ཨ་ནི་དེ་ནས་ཡང་བསྐྱར་ཅིག་ག་རེ་རེད། ཨ་ནི་ཆུ་ཚོད་གཅིག་ཅིག་བཤད་ཡ་ཡིན་ད། ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ད་རྒྱ་གར་གྱི་ག་རེ་རེད་ད། ཁོ་རང་ཚོའི་གི་ཨ་ནི་གོམས་སྲོལ་རྙིང་པ་མང་པོ་ཅིག་ཨ་ནི་རྒྱུན་འཛིན་བྱས་ཡོད་རེད་ཞུས་ཡིན་པ། ད་དེ་དཔེ་མཚོན་རུ་ཞུས་པ་ཡིན་པ་ན། དཔེར་ན་སྤྱིར་བཏང་གི་རྒྱ་གར་མི་ཚོས་ཀྱི་ནམ་རྒྱུན་ལེགས་སྦྱར་སྐད་སཾསྐྲྀཏ་དེ་བེད་སྤྱོད་ཞེ་དྲག་བྱེད་ཀྱི་ཡོད་མ་རེད་པ། ཡིན་པ་ཡིན་ན་ཡང་སློབ་སྦྱོང་ཡོད་པའི་གི་བྲམ་ཟེ་དེ་ཚོས་ཀྱི་ད་དུང་ཡིན་པ་ཡིན་ན་ཡང་ཨ་ནི་ལེགས་སྦྱར་གྱི་སྐད་ཐོག་ནས་སྐད་ཆ་ཤོད་ཡག་དང་། ད་ ག་ནང་བཞིན་གྱི་རྩོམ་ཡིག་རུ་བྲིས་ཡག་དེ་འདྲས་བྱས་བསྡད་ཡོད་རེད་པ། ད་དེའི་གི་ལུགས་སྲོལ་དེ་སྤྱི་ལོའི་སྔོན་གྱི་ཨ་ནི་ད་འགྲོ་སྟངས་དང་གཅིག་པ་གཅིག་རྐྱང་འདྲ་པོ་ཅིག་ཏུ་ཆགས་ཡོད་རེད། དེ་དཔེ་མཚོན་གཅིག་རེད། དཔེ་མཚོན་གཉིས་པ་དེ་ག་རེ་རེད་ཟེར་ན། ད་ལྟའི་ཆ་ལ་ཡ་ཅིག་ང་ཚོས་དཔེ་ཆ་པར་སྐྲུན་བྱེད་ཡག་གི་ལག་རྩལ་དེ་ཨ་ནི་ཞེ་དྲག་ཡར་རྒྱས་ཆེན་པོ་ཕྱིན་ཡོད་རེད་པ། ཕྱིན་ཡོད་པ་ཡིན་ན་ཡང་བྲམ་ཟེ་དེ་ཚོའི་གི་ད་དུང་ཡིན་པ་ཡིན་ན་ཡང་གནའ་སྔ་མོའི་གི་ལུགས་སྲོལ་ནང་བཞིན་བྱས་བྱས་ལེགས་སྦྱར་སཾ་སྐྲྀ་ཏའི་གི་དཔེ་ཆ་དེ་ཚང་མ་ལ་ལག་པས་བྲིས་ནས། དེ་འདྲས་ཀྱི་ད་ལག་བྲིས་ཀྱི་ཨ་ནི་ལུགས་སྲོལ་དེ་ཨ་ནི་མུ་མཐུད་ནས་ཨ་ནི་ལག་བསྟར་བྱེད་ཀྱི་ཡོད་རེད། དེ་དཔེ་མཚོན་རུ་གཅིག་རེད། ད་དེ་ནས་གཞན་དག་དེ་ག་རེ་ཟེར་ན། དཔེ་མཚོན་གཞན་དག་ག་རེ་ཟེར་ན། རྒྱལ་པོ་Alexander the Great ཟེར་ཡ་དེ་ད་གྷྲིག་གི་རྒྱལ་པོ་ཅིག་རེད་པ། སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་པ། འོ་ད་དེ་རྒྱ་གར་ལ་ཡ་ཨ་ནི་བཙན་འཛུལ་བྱས་པའི་བཙན་འཛུལ་མ་བྱས་གོང་ནས་ཟེར་མ། ད་དེ་མ་བྱས་གོང་ལ་ཕལ་ཆེར་སྤྱི་ལོའི་སྔོན་གྱི་དུས་རབས་ག་རེ་གསུམ་བཞི་དེར་ཆགས་ཀྱི་མེད་འགྲོ། ད་གང་ལྟར་དེ་འདྲའི་དེའི་བཙན་འཛུལ་མ་བྱས་གོང་གི་འགྲོ་སྟངས་ནང་བཞིན་བྱས་བྱས་ནས་རིག་བྱེད་ཀྱི་གཞུང་དེ་ཚོ་ཚང་མ་ལོ་ཨ་ནི་ཁོ་ཚོའི་གི་བློ་འཛིན་བྱེད་ཡག་གི་ལུགས་སྲོལ་དེ་ད་དུང་ཡིན་པ་ཡིན་ན་ཡང་སྤྱི་ལོའི་སྔོན་གྱི་ལུགས་སྲོལ་ནང་བཞིན་བྱས་ད་དུང་མུ་མཐུད་གནས་ཡོད་རེད། དེ་གནས་ཡོད་པ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ལག་པས་བྲིས་བཞག་ཀྱོག་གཞུང་མང་པོ་ཅིག་ད་གང་ལྟར་ཁོ་རང་འདས་པའི་ལོ་རྒྱུས་རིང་མོའི་ནང་ལོགས་ལ་ཡ་ཨ་ནི་གཞུང་མང་པོ་ཞེ་པོ་ཅིག་མེད་ས་ཐེབས་ཡོད་པ་ཡིན་པ་ཡིན་ན་ཡང་། གཞུང་ཚིག་དེ་ཚོ་ཚང་མ་ལོ་ཇི་མ་ཇི་བཞིན་ཨ་ནི་བྲམ་ཟེ་དེ་ཚོའི་གི་བློ་ནས་མར་སྐྱོར་ཡོང་ཡ་ཡོད་རེད། ཐག་ཐོག་མེད་པ་སྐྱོར་ཡོང་ཡ་ཡོད་རེད། དེ་ངོ་མཚར་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་དེ་དཔེ་མཚོན་རུ་གཅིག་རེད། དཔེ་མཚོན་གཉིས་པ་དེ་ད་རྒྱ་གར་གྱི་མི་ཚོའི་གི་གནའ་སྔ་མོའི་གི་ལུགས་སྲོལ་རྒྱུན་འཛིན་བྱས་པའི་དཔེ་མཚོན་གཅིག་ག་རེ་རེད་ཟེར་ན། ད་དཔེ་མཚོན་མཐའ་མ་རུ་དེ་ག་རེ་ཟེར་ན། སྦྱིན་སྲེག་བྱས་པའི་སྐབས་ལ་ཡང་མེ་དགོས་རེད་པ། ད་མེ་དེ་དེང་སང་ང་ཚོར་ཡིན་ན་ད་མེ་ཁོ་རང་མེ་ཅིག་བྱུང་རོགས་བྱས་ན། ཨ་ནི་ཁོ་མེ་དེ་འབྱུང་ཁུངས་ག་འདྲ་ཡིན་མིན་ང་ཚོས་དམིགས་བསལ་ཁོ་དོ་སྣང་བྱེད་ཀྱི་མ་རེད་པ། ཡིན་ན་ཡང་རྒྱ་གར་ཁོ་རང་ཚོའི་གི་བྲམ་ཟེ་དེ་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སྦྱིན་སྲེག་གི་མེ་དེ་ཚོ་ཚང་མ་ལོ་ཤིང་དེ་འདྲའི་གཙུབ་བརྡར་བྱས་ནས། ཤིང་ཡོད་པ་ཅིག་དེའི་སྒང་ལ་ཡ་ཨ་ནི་ཤིང་གཞན་དག་ཅིག་བརྡར་བྱས། དེ་བརྡར་བ་ལ་བརྟེན་ནས་ཁོ་མེ་ཡོང་གི་རེད་པ། མེ་ཡོང་དུས་ཙང་འོ་ད་དེ་གི་མེ་ལེན་ཡག་གི་ལུགས་སྲོལ་དེ་ད་དུང་ཡིན་ནའི་རྒྱུན་འཛིན་བྱས་ཡོད་རེད། དེ་འདྲའི་གི་མེ་ལེན་ཡག་གི་ལུགས་སྲོལ་དེ་དཔེ་མི་སྲིད་པའི་གི་ད་གང་ལྟར་ཅིག་ལོ་སྟོང་ཕྲག་མང་པོའི་སྔོན་གྱི་ལུགས་སྲོལ། ལོ་རྒྱུས་མ་བྱུང་གོང་གི་ལུགས་སྲོལ་ཅིག་ཆགས་བསྡད་ཡོད་རེད། ཡིན་པས་ན་དེའི་ལུགས་སྲོལ་དེ་ད་ལྟ་ཡིན་པས་ན་ཡང་རྒྱ་གར་གྱི་རྒྱུན་འཛིན་བྱས་བྱས། དཔེར་ན་རྒྱ་གར་གྱི་མི་དེ་ཚོས་བྲམ་ཟེ་དེ་ཚོས་སྦྱིན་སྲེག་བྱས་པའི་སྐབས་ལ་ཡང་ཡིན་གཅིག་མིན་གཅིག་མེ་དེ་ཨ་ནི་གང་ལྟར་ཤིང་གཉིས་གཙུབ་བརྡར་བྱས་པའི་ད་མེ་ད་ག་རང་ལག་ལེན་བསྟར་བྱས་འགྲོ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་རྒྱུ་མཚན་དེ་དག་ལ་བརྟེན་ནས་ཨ་ནི་ག་རེ་ཞུ་དགོས་རེད། ད་རྒྱ་གར་ནང་ལོགས་ལ་ཡང་གནའ་སྔ་མོའི་གི་ཤེས་རིག་རྒྱུན་འཛིན་བྱས་པའི་ལུགས་སྲོལ་མང་པོ་ཅིག་ཡོད་པ་ཅིག་དང་། ལུགས་སྲོལ་དེ་ཚོ་ལ་བརྟེན་བྱས་ནས་ང་ཚོའི་གི་ཁོ་ཚོའི་གི་ཤེས་རིག་དེ་གི་འབྱུང་ཁུངས་ག་འདྲ་ཡིན་པ། ད་ག་ནང་བཞིན་གྱི་ཤེས་རིག་ལ་འགྱུར་ལྡོག་ག་འདྲ་ཕྱིན་ཡོད་པ་དེ་ཚོ་ཚང་མ་ལོ་གསལ་པོ་ཤེས་ཡག་ལ་ཡང་ཕན་ཐོགས་ཞེ་པོ་ཅིག་ཡོང་བསྡད་ཡོད་རེད། འདི་འདྲ་བོའི་གི་ལུགས་སྲོལ་འདི་འདྲ་བའི་གནའ་སྔ་མོའི་གི་ལོ་ངོ་སྟོང་ཕྲག་ལྔའི་གི་ལུགས་སྲོལ་མུ་མཐུད་ནས་རྒྱུན་འཛིན་བྱེད་ཡག་གི་ག་རེ་ཞུ་དགོས་རེད་ད། རྒྱུན་འཛིན་བྱེད་ཡག་གི་ལམ་སྲོལ་འདི་འདྲས་རྒྱལ་ཁབ་གཞན་དག་དང་ལུང་པ་གཞན་དག་ལ་ཡང་ཞེ་དྲག་ཡོད་མ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེང་སང་འཛམ་བུ་གླིང་གི་ས་ཆ་འདྲ་མིན་གྱི་མཁས་པ་མང་པོ་ཅིག་གིས་ཨ་ནི་རྒྱ་གར་ལ་ཡང་དམིགས་བསལ་གྱི་དོ་སྣང་སྤྲད་ཅིང་། ཨ་ནི་རྒྱ་གར་གྱི་ལོ་རྒྱུས་དང་རྒྱ་གར་གྱི་རིག་གནས་དེ་ཚོ་ལ་ཡང་ཁོ་ཚོས་ཀྱིས་ཨ་ནི་ཆེད་དུ་མངགས་ནས་ཞིབ་འཇུག་བྱེད་ཀྱི་ཡོད་རེད།